ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་སི་རི་ཡའི་གཞུང་ཚབ་ཁང་གི་མདུན་དུ་སི་རི་ཡའི་གྱེན་ལོག་ཤོག་ཁག་གིས་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་དེ་ཡིས་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་ར་ཤི་ཡའི་མཐུན་ཕྱོགས་གལ་ཆེན་ཞིག་མེད་པ་ཆགས་པ་དེ་གསལ་པོ་མཚོན་གྱི་ཡོད་པ་དང་། གནས་ཚུལ་འདི་ལ་བརྟེན་ནས་ད་ནས་བཟུང་ར་ཤི་ཡ་ཡིས་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་ཀྱི་འབྲེལ་བ་དང་བདེ་སྲུང་འཐབ་ཇུས་ཀྱི་ཐོག་ལ་སྲིད་ཇུས་དེ་བསྐྱར་ཞིབ་གནང་དགོས་ངེས་ཆགས་ཡོད་པ་རེད། ར་ཤི་ཡའི་གཞུང་གིས་སི་རི་ཡའི་འགོ་ཁྲིད་བ་ཤར་ཨལ་ཨ་སад་དང་ཁོང་གི་ནང་མི་ཚོ་ལ་སྐྱབས་བཅོལ་གྱི་རོགས་རམ་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གནད་དོན་འདིའི་ཐོག་ལ་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། སི་རི་ཡའི་འགོ་ཁྲིད་བ་ཤར་ཨལ་ཨ་སад་སྲིད་དབང་ནས་ཕྱིར་དབྱུང་བཏང་པའི་གནས་ཚུལ་དེ་ནི་ར་ཤི་ཡའི་ཐོག་ལ་དོ་ཕོག་གི་གནས་ཚུལ་ཚབས་ཆེན་ཞིག་ཡིན་པ་རེད། Moscow's intervention in Syria was ར་ཤི་ཡས་སི་རི་ཡའི་ནང་ལ་བར་ཞུགས་ཐེ་གཏོགས་བྱས་པ་དེ་ནི་རང་ཉིད་རྒྱལ་སྤྱིའི་སྟོབས་ཤུགས་ཤིག་ཡིན་པ་དང་། ར་ཤི་ཡ་ཡིས་རང་གི་ཉེ་འཁོར་གྱི་ཕྱི་རོལ་དུ་ཡང་ཤུགས་རྐྱེན་བྱེད་ཐུབ་ཀྱི་ཡོད་པའི་ནུས་པ་དེ་སྟོན་ཐབས་བྱས་པ་རེད། དེ་འདྲ་ཡིན་ཙང་ས་ཁམས་སྲིད་དོན་གྱི་ཤུགས་རྐྱེན་གྱི་ཐད་ལ་ད་རེས་ཀྱི་གནས་ཚུལ་འདི་ཡིས་ར་ཤི་ཡས་དེ་སྔོན་འཛམ་གླིང་སྤྱི་ཡོངས་ལ་རང་ཉིད་ཀྱི་སྟོབས་ཤུགས་རྔམ་སྟོན་བྱས་པ་དེ་ནས་ད་ཆ་ནུས་ཤུགས་ཆུང་དུ་ཕྱིན་པ་ཞིག་མཚོན་གྱི་ཡོད་རེད། ར་ཤི་ཡ་ཡིས་ཕྱི་ལོ་2015འི་ནང་ལ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་ལ་རྒྱབ་སྐྱོར་བྱེད་རྒྱུའི་དོན་དུ་རང་གི་དྲག་པོའི་སྟོབས་ཤུགས་དང་དམག་མི་ཆེད་གཏོང་བྱས་ཡོད་ཀྱང་། ད་ཆའི་གནས་སྟངས་འདིའི་ནང་ལ་ཕན་ཐོགས་མེད་པར་གྱུར་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སི་རི་ཡའི་ནང་ལ་ལོ་ངོ་13ཙམ་སོང་བའི་ནང་འཁྲུག་དམག་འཐབ་འདིའི་རྗེས་སུ་ད་རེས་སི་རི་ཡའི་འགོ་ཁྲིད་བ་ཤར་ཨལ་ཨ་སад་ཀྱི་དབང་ཤུགས་ཇེ་ཞིག་སོང་བའི་གནས་སྟངས་འདིའི་ནང་ལ་ཕྱོགས་གཞན་མང་པོ་ཞིག་ལ་ཁེ་ཕན་བྱུང་ཡོད་པ་རེད། The big winner here is རྒྱལ་ཁ་ཆེ་ཤོས་དེ་ནི་ཏུར་ཀི་ལ་བྱུང་བ་རེད། ཌོ་ནལ་ཏྲམ་གྱིས་སི་རི་ཡ་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་གནང་གི་ཡིན་གསུངས་པ་འདི་ལ་ཏུར་ཀིའི་སྲིད་འཛིན་ཨར་དོ་ཝན་གྱིས་དགའ་ཚོར་ཆེན་པོ་བྱེད་ངེས་རེད། སི་རི་ཡའི་ནང་ལ་ཏུར་ཀིའི་ཤུགས་རྐྱེན་དེ་དག་གལ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་རེས་ཀྱི་གསར་བྱུང་གནས་ཚུལ་འདི་དག་ལ་བརྟེན་ནས་ཏུར་ཀིའི་སྲིད་འཛིན་ཨར་དོ་ཝན་ལ་ཁེ་ཕན་དང་ར་ཤི་ཡ་ལ་གྱོང་གུན་བྱུང་ཡོད་རེད། ར་ཤི་ཡའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ར་ཤི་ཡ་ཡིས་སི་རི་ཡའི་ནང་ལ་དབང་འཛིན་པ་གསར་པ་དེ་དག་དང་མཉམ་དུ་འབྲེལ་བ་བྱས་ཡོད་པ་རེད། དེའི་གོ་དོན་འདི་ནི་ར་ཤི་ཡ་ཡིས་སི་རི་ཡའི་ནང་ལ་མུ་མཐུད་གནས་ཐབས་སུ་གྲོས་མཐུན་ལྟ་བུ་ཞིག་འཇོག་འདོད་ཡོད་པའི་རྟགས་མཚན་ཡིན་པ་རེད། འོན་ཀྱང་སི་རི་ཡའི་འགོ་ཁྲིད་བ་ཤར་ཨལ་ཨ་སад་གིས་མི་མང་གི་ཐོག་ལ་གདུག་རྩུབ་ཆེ་བའི་དྲག་གནོན་འདིའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཡོད་པའི་གནས་ཚུལ་དེ་དག་མི་མང་གིས་བརྗེད་ཐབས་མེད་པ་ཞིག་ཡིན་པ་རེད། We saw Russia ར་ཤི་ཡས་ཨ་སад་ལ་རྒྱབ་སྐྱོར་བྱས་ཏེ་སི་རི་ཡའི་མི་མང་གི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་དང་སྨན་ཁང་དང་སློབ་གྲྭ་སོགས་གཏོར་བཤིག་བཏང་པའི་གནས་ཚུལ་དེ་དག་ཚང་མས་མཐོང་ཐོས་བྱུང་ཡོད་རེད། དེ་འདྲ་ཡིན་ཙང་སི་རི་ཡའི་ནང་ལ་སྲིད་གཞུང་གསར་པ་གང་འདྲ་ཞིག་བྱུང་ཀྱང་། ར་ཤི་ཡ་ཡིས་དེ་སྔ་སི་རི་ཡའི་ཞི་བའི་མི་སེར་གྱི་ཐོག་ལ་གདུག་རྩུབ་ཆེ་བའི་གཏོར་རྒོལ་བཏང་པའི་གནས་ཚུལ་དེ་དག་མི་མང་གིས་གློ་བུར་དུ་བརྗེད་ཐབས་ཡོད་མ་རེད། མཐའ་དོན་དུ་སི་རི་ཡའི་ནང་ལ་ད་རེས་གློ་བུར་དུ་སྲིད་དབང་འཕོ་འགྱུར་མགྱོགས་མྱུར་བྱུང་བ་དང་། དབང་ཤུགས་ཀྱི་སྒྲིག་འཛུགས་དེ་དག་གཏོར་བཤིག་བཏང་པ་དེ་དག་ནི་ཟླ་ཤས་ཀྱི་སྔོན་དུ་མི་སུ་ཞིག་གི་བསམ་ཡུལ་ལས་འདས་པའི་གློ་བུར་གྱི་གནས་ཚུལ་ཞིག་ཡིན་ཀྱང་། ད་ཆ་རྒྱལ་ཁབ་འདིའི་ནང་ལ་ཆབ་སྲིད་དབང་སྒྱུར་གྱི་ཁོར་ཡུག་གསར་པ་ཞིག་བསྐྱར་འཛུགས་བྱ་རྒྱུའི་མདུན་ལམ་དེ་ཡང་ད་ལྟ་ཁ་གསལ་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།